སྐུ་དང་རྗེ་བཙུན་སྒྲོལ་མའི་སྐུ་དང་ག་རེ་ཡིན་པ་ཡིན་ནའི་ག་ད་སྐུ་ལ་རབ་གནས་མེད་པ་བྱས། རབ་གནས་མེད་པ་དང་གཟུངས་གཞུག་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ག་རེ་བྱེད་དགོས་རེད། ད་སྐུ་དེ་ཕ་གི་མཆོད་གཤོམ་ནང་སྒྲིག་དགོས་རེད། ཡང་ཟུར་ལ་བཞག་དགོས་རེད། ག་རེ་བྱེད་དགོས་རེད་ཟེར་དེ་འདྲ་དྲི་བ་ཞིག་དེ་དྲི་བ་དེ་འདི་རེད། དེ་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། སོང་ཙང་ད་འདི་ལ་ག་རེ་བྱས་པ་ཡིན་ན་ང་ཚོ་ཕྱོགས་མང་པོ་ཞིག་འདུག་པས། ད་རིགས་གཅིག་གིས་བྱས་ན་ནི་དཔེ་མཐར་ལྷུང་ནས་ཨོ་ད་དེ་བས་རབ་གནས་མེད་གཟུངས་གཞུག་མེད་ཞེས་ནས་མཆོད་གཤོམ་སྒྲིག་ཡ་ཡོད་མ་རེད་ཟེར། ཨ་ནི་གཅིག་ཁྱད་མཚར་པོ་དེ་ལབ་ཡ་ཡོད་རེད། བས་ཁོ་ན་ནས་ཨ་ནི་ག་ཚོད་གདོན་འདྲེ་གི་གནོད་པ་ཞུགས་རེད་ཟེར་མཁན་འདྲ་པོ་དེ་འདྲ་ལབ་ཡ་ཡོད་རེད། དེ་ནོར་རེད། ད་ཡང་འགའ་ཤས་ཀྱིས་ད་གཟུངས་གཞུག་དང་ཚོ་ང་ཚོ་བོད་པས་བཟོས་བཞག་ཡོད་རེད། རབ་གནས་བྱས་བོད་པས་བཟོས་བཞག་ཡོད་རེད། ཡོད་མ་རེད་ཟེར་གྱི་འདུག་དེ་མཐར་ལྷུང་བ་རེད། གཉིས་ཀ་མཐར་ལྷུང་བ་རེད། རྒྱུ་མཚན་ག་རེ་བྱས་པ་ཡིན་ན་ཨ་ནི་གཟུངས་གཞུག་དང་ཚོ་ཕུལ་ཡ་དེ་སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་དེ་བཀའ་གནང་ཡོད་རེད། ཨ་ནི་བས་ཁོ་ན་གཟུངས་གཞུག་མེད་ན་ཨ་ནི་འགྲིག་གི་མ་རེད་ཟེར་ནས་དེ་གསུངས་ཡོད་མ་རེད། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་བཀའ་གནང་ས་དེ་གའི་ད་སྤྱིར་བཏང་ཕྱོགས་ག་བར་བཀའ་གནང་ཆོག་རེད་དེ། ཡང་30་རྩ་3་ལ་བཀའ་གནང་གི་འདུག་བ། 33་ལ། 33་དེ་ཡ་གའི་དེ་ད་ལྷ་ཡི་གནས། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་འདུག་བ། དེ་ལྷ་ཡི་བུ་དང་བུ་མོ་མང་པོ་ཅིག་ཅག་ཅིག་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུས་ནས་ད་ལྷ་ཡི་བུ་དང་བུ་མོ་མང་པོ་ཞིག་ཅིག་སླེབས་ཤག་སངས་རྒྱས་སྐུ་མདུན་ལ་ཡ་དེ་ག་ཚོད་རེད། མཇལ་ཁ་བཅར་ག་སླེབས་ཤག་ཨ་ནི་ཁོ་རང་ཚོ་ཅིག་ག་ཚོད་ཚངས་པའི་གི་བསོད་ནམས། ད་ཚངས་པའི་བསོད་ནམས་ཟེར་དུས་ར་ཚངས་པ་ལ་སྐྱེ་བ་ལེན་ཡས་ཀྱི་དོན་ཐུབ་ཀྱི་བསོད་ནམས། འོ་དེ་འདྲའི་གི་བསོད་ནམས་རྒྱ་ཆེན་པོ་བསགས་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ནས་འདི་ཡང་བཀའ་སྩལ་ཞུ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་སྙིང་པོ་བཀའ་གནང་གི་འདུག་ང་རང་ཚོ་འདོན་ཡ་དེ། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར་བཀའ་གནང་ཡ་དེ་འདི་སངས་རྒྱས་བཅོམ་ལྡན་བཀའ་གནང་གི་འདུག་ད་དེ་བཀའ་གནང་པའི་སྐབས་ལ་ཨ་ནི་འདི་ན་གཟུངས་གཞུག་འོ་ད་དེ་ག་ཚོད་རེད། དེ་དཔེར་ན་ཅིག་ག་ཚོད་རེད། དབྱིན་ཇི་མཆོད་རྟེན་བཞེངས་ཡ་ཅིག་བཀའ་གནང་བྱས། ད་མཆོད་རྟེན་དེ་ཡིན་གཅིག་མིན་གཅིག་ང་རང་ཚོ་མཆོད་རྟེན་ནམ་རྒྱུན་ནས་སྤྲོས་པ་ཞེ་པོ་ཅིག་བཞེངས་ཡ་ཡོད་རེད་བ། མཆོད་རྟེན་རྣམ་རྒྱལ་ཟེར་འོ་དེ་འདྲ་ཡོང་གི་འདུག་བ། ད་དེ་སངས་རྒྱས་སྟབས་བདེ་པོ་ཞིག་བཀའ་གནང་འདུག་ཕོར་པ་རོ་ཆུང་ཆུང་ནས་འགྲིག་གི་རེད། སྣོད་ཆས་ཆུང་ཆུང་བྱས། འདིའི་ནང་ལོགས་ལ་དེ་ག་ཚོད་རེད། ད་ལྟ་འདི་སྲོག་ཤིང་གི་ཚོད་ར་བ་ཅིག་རང་ཚོ་མཆོད་རྟེན་དཀྱིལ་སྲོག་ཤིང་ཕུལ་རེད་བ། སྐུ་ལ་ཡ་དེ་གཟུངས་གཞུག་ཕུལ་རེད། སྲོག་ཤིང་ཕུལ་གི་འདུག་བ། དཀྱིལ་ལ་ཤིང་ཙན་དན་དང་དེ་འདྲ་གི་ཤིང་ཅིག་བྱས། ཨ་ནི་འདིར་ཨོཾ་ཨཱཿཧཱུྃ་ཁྲི་གཅིག་ཞིག་འདུག་བ། འོ་སྲོག་ཤིང་གི་ཚོད་ར་བ་དེར་ཨ་ནི་ཁབ་ཅིག་བྱུང་ནས་འགྲིག་གི་རེད། ཁབ་འདྲ་བོ་ཕྲ་པོ་ཅིག་འདི་སྲོག་ཤིང་གོ་ཆོད་པ་བྱས། ད་དེ་ནས་ཨ་ནི་འདི་གི་གཟུངས་གཞུག་དེ་ལ་ཨ་ནི་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་བྱས་ནས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་འདི་ག་ན་བྲིས་བྱས། ཁབ་དེ་ལ་བྲིས་བྱས། འདི་ནང་ལ་ཕུལ། ཨ་ནི་འདི་ད་མཆོད་རྟེན་གོ་ཆོད་པ་རེད། འདི་ག་ན་འདི་བ་ཀུ་ལ་འདི་ཁ་སོར་འདི་མེ་ཏོག་ཨོ་ད་མེ་ཏོག་ཆུང་ཆུང་ཅིག་གི་ད་ག་ན་ཡིན་འདི་ལ་ཡ་འདི་བླ་རེ་གི་ཚུལ་རབ་བྱས་ནས་ར། གདུགས་ཀྱི་ཚུལ་རབ་བྱས་ནས་འོ་འདུག་ཅིག་འདི་ག་ན་ཡ་ད་ང་ཚོ་མཆོད་པ་ཕུལ་ཚུལ་བྱས་བྱས། ཨ་ནི་གང་དུ་འདུག་ཞིག་གཡོག་བཞག་པ་ཡིན་ན་གདུགས་ཀྱི་ཚུལ་གོ་ཆོད་པ་རེད། འོ་འདུག་བྱས་པ་ན་ཚངས་པའི་གི་བསོད་ནམས་བསགས་ཀྱི་རེད་བཀའ་གནང་གི་འདུག་བ། ད་བསོད་ནམས་བསགས་དང་སྟབས་བདེ་པོ་ཞིག་བཀའ་གནང་གི་འདུག་བ། ཐུགས་བརྩེ་བའི་བདག་ཉིད་ཀྱི་ཐོག་ནས། འོ་སོང་ཙང་གཟུངས་གཞུག་ཕུལ་ཡས་དེ་སངས་རྒྱས་བཅོམ་ལྡན་བཀའ་གནང་ཡོད་རེད་བ། ད་སོང་ཙང་ད་གཟུངས་གཞུག་ཕུལ་ང་ཚོ་བོད་པའི་སྲོལ་ཆགས་རེད་ཟེར་དེ་འདྲའི་ཡོང་གི་རེད། ད་དེ་ཚོ་མ་རེད། ང་ཚོ་གནས་ཚུལ་ཤེས་དགོས་འདུག་བ། སངས་རྒྱས་བཅོམ་ལྡན་མདོ་ནང་མཇལ་བ་འདི་ཚོ་ཡོད་རེད། ད་ཡང་བས་ཁོ་ན་ད་གཟུངས་གཞུག་མེད་ན་ད་ག་རེད། ད་གཟུངས་གཞུག་མེད་ན་ནི་མཆོད་གཤོམ་འགྲིག་ཡས་ཡོད་མ་རེད་པས་དྲི་བ་སླེབས་རོགས། དེ་མ་རེད། ཡང་མི་གཅིག་ཡང་འདྲ་མ་འདྲ་བཤད་ཀྱི་འདུག་བ། ད་གཟུངས་གཞུག་མེད་ན་མཆོད་གཤོམ་མ་ལ་འགྲིག་པ་ན་ནི་ད་གནོད་པ་བཟོ་གི་རེད་ཟེར་གི་འདུག་ད་ནི་གདོན་འདྲེ་ཞུགས་ཡོང་གི་རེད་ཟེར་གི་འདུག་འདྲ་མ་འདྲ་ལབ་མཁན་དེ་འདྲ་དེ་ཚོ་ཡང་ཏོག་ཙམ་མ་ཤེས་པ་རང་རེད། མ་ཤེས་པ་རེད། བྱས་ནས་ད་འདི་ས་སྐྱ་པཎྜི་ཏས་བཀའ་གནང་འདུག་ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། ཁྱད་པར་ཅི་དང་རུང་སྟེ་མཁས་པས་ཤོད་ཟེར་ནས། ཁྱད་པར་ཡོད་མ་རེད། ཡིན་གཅིག་མིན་གཅིག་གཟུངས་གཞུག་ཕུལ་དགོས་རེད། དེ་གལ་ཆེ། གཟུངས་གཞུག་ཕུལ་ན་ནི་ཡ་གི་འགྲིག་ཆོག་ཡ། གཟུངས་གཞུག་མ་ཕུལ་ན་འགྲིག་མ་ཆོག་ཡ་རེད། དེ་ནི་གལ་ཆེ་མ་འགྲིག་ཡང་ན་ར། ཨ་ནི་ཡང་གཟུངས་གཞུག་ཕུལ་སྐབས་རག་བྱུང་ན་གཟུངས་གཞུག་ཕུལ། རབ་གནས་ཕུལ་སྐབས་རག་བྱུང་ན་རབ་གནས་ཕུལ། རྟོགས་པ་མཐོན་པོ་ཞེ་པོ་སླེབས་ན་རབ་གནས་ཕུལ་དགོས་ཡོད་མ་རེད། གཟུངས་གཞུག་ཕུལ་དགོས་ཡོད་མ་རེད། རྟོགས་པ་མཐོན་པོ་ཞེ་པོ་སླེབས་པ་ཡིན་ན་ནི་ང་རང་ཚོ། ད་ང་རང་ཚོ་རྟོགས་པ་མཐོན་པོ་མ་རེད་བ། ང་རང་ཚོ་ཐ་མལ་པ་ཡིན་པ་ཙང་ཐ་མལ་པ་ལ་དཔག་པའི་ཐ་མལ་པ་ཅིག་དགོས་འདུག་བ། དཔེར་ན་མི་ལུས་སྟོབས་ཆེན་པོ་ཞེ་པོ་ཡོད་པ་ཡིན་ན་དཔེར་ན་ང་རང་ཚོ་ག་ཚོད་རེད། མི་ལུས་སྟོབས་ཆེན་པོ་ཞེ་པོ་ཡོད་ན་ཁ་ལག་གི་ཁྱད་པར་འགྲོ་གི་མི་འདུག་བ། ཁ་ལག་གྲང་མོ་ཟ་ནའི་འགྲིག་འདུག་སྐྱུར་མོ་ཟ་ནའི་འགྲིག་འདུག་མངར་མོ་ཟ་ནའི་ཁྱད་པར་མི་འདུག་བ། ད་འགྲོ་བའི་གཟུགས་པོ་སྐྱོ་པོ་སྟོབས་སྐྱོ་པོ་ཡིན་དུས་ཙམ་པ་ནི་མངར་མོ་ཏོག་ཙམ་མངར་མོ་ཏོག་ཙམ་ལམ་སང་ཁྲག་ཤེད་འཕར་འགྲོ་འདི་ག་ཚོད་རེད། མངར་ཆ་འཕར་འགྲོ་གི་འདུག་ད་ཡང་དཔེ་ཞག་ཚི་ཏོག་ཙམ་འདི་བྱས་པ་ནི་ལམ་སང་ཁྲག་ཤེད་འཕར་འགྲོ་གི་འདུག་རེད་བ། ད་ཞོག་ཁོག་རེད་བ། ད་འདིར་སོང་ནས་ཡང་སང་ཡང་བད་ཁོ་ར་ནི་མངར་ཆ་དེ་འཕར་འགྲོ་གི་འདུག་ད་ང་རང་གཟུགས་པོའི་བད་སྟོབས་ལ་བད་ལྟ་གི་དེ་བྱེད་དགོས་འདུག་དེ་ནང་བཞིན་ང་རང་ཚོ་ད་ཐ་མལ་པ་ཡིན་པ་ཡིན་ཙང་ཨ་ནི་གཟུངས་གཞུག་དང་དེ་འདྲའི་ཕུལ་དེ་འདྲ་བྱེད་པ་ཡིན་ན་ཨ་ནི་ང་རང་ཚོ་བསམ་བློའི་གི་ཁྱད་པར་གྱི་བསམ་བློའི་ཁྱད་པར་རེད། ཨ་ནི་བྱིན་གྱིས་བརླབས་པ་རེད། བྱིན་རླབས་དང་འོ་དེ་འདྲ་བྱས་མཉམ་དུ་འཛོམས་བྱས་ང་རང་ཚོ་ཁྱད་པར་འགྲོ་གི་ཡོད་རེད། ད་གཟུངས་གཞུག་མེད་པ་བྱས་པའི་ཕུལ་བ་ན་དད་པས་ལྕོགས་ན་རེད་བ། ད་དེ་ག་ཚོད་རེད། ཨོ་ད། གང་ལ་དད་པ་གཙོ་ཆེ་བ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་རེད་བ། ད་རེད་བ། ཨོ་ད་དད་པ་ཡོད་དེ་ས་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་གི་རེད། ད་ཅིག་ག་ཚོད་རབ་གནས་ཡོད་ན་ནི་སངས་རྒྱས་བཅོམ་ལྡན་འདས་ཕེབས། རབ་གནས་མེད་ན་སངས་རྒྱས་མ་ཕེབས་མ་རེད། ང་རང་ཚོ་དད་པས་ལྕོགས་ན་སངས་རྒྱས་བཅོམ་ལྡན་ག་བ་ལ་ཕེབས་ཀྱི་རེད། ཨོ་དེ་ང་རང་ཚོ་མཁྱེན་པ་ཞིག་ན། དེ་ནི་དོན་དག་རྡོག་རྡོག་ངས་ག་རེ་ཞུ་གི་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་གཟུངས་གཞུག་དང་ཅིག་དེ་འདྲའི་མེད་ན་མཆོད་གཤོམ་ནང་སྒྲིག་མ་ཆོག་དེ་རྩ་བ་ཉིད་ནས་མ་རེད། འདི་དགོངས་པ་བཞེས་རོགས་གནང་། རེད་བ། གནའ་སྔ་མོ་རྒྱ་གར་གྱི་སྐུ་མང་ཆེ་ན། རེད་བ། དཔལ་ནཱ་ལེནྡྲ་དེ་བ་ནས་བཞེངས་བཞག་པའི་སྐུ་མང་ཤོས་གཟུངས་གཞུག་ཡོད་མ་རེད། སྐུ་དེ་ཚང་མ་རྡོ་སྐུ་རེད་བ། རྡོ་སྐུ་ནང་གཟུངས་གཞུག་རེ་ཡོད་མ་རེད། འོ་སོང་ན་ད་འདི་ག་འདི་ཚོ་ནོར་བ་རེད། ཨ་ནི་ང་ཚོའི་བོད་པའི་འདི་འགྲིག་པ་ཡིན་ཟེར་ན་འགྲིག་གི་མ་རེད་བ། རེད་བ། སོང་གཟུངས་གཞུག་ཡོད་པ་ལ་འགྲིག་གི་ཡོད་རེད། མེད་ན་ནོར་ཡོད་མ་རེད། འོ་ཚོ་དགོངས་པ་བཞེས་རོགས།